ཚང་མ་ལ་འཚམས་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025ལོའི་ཕྱི་ཟླ་5པའི་ཚེས་6ཉིན་ད་ལྟ་རྒྱ་གར་དང་ཨ་ནི་པ་ཀི་སི་ཐན་གཉིས་བར་གྱི་ད་ལྟ་རྙོག་དྲ་སྐོར་ལ་ཨ་ནི་ཡང་དེ་རིང་བརྙན་ཐུང་11ཅིག་གསན་ན། དེ་བཞིན་ད་ལྟའི་ཆར་ད་ལྟ་རྒྱ་གར་དང་ཨ་ནི་པ་ཀི་སི་ཐན་གཉིས་བར་གྱི་ད་ལྟ་རྙོག་དྲ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་ལབ་ད་འདི་ག་ཟེར་ད་འདི་ད་ལྟ་གི་དུས་ཚོད་ལ་ད་ལྟ་རྒྱ་གར་དང་ཨ་ནི་པ་ཀི་སི་ཐན་གཉིས་བར་གྱི་ད་ལྟ་དཀའ་རྙོག་དེ་ད་ག་ལ་གང་འཚམ་ཞེད་སྣང་ཚ་བོ་ཞིག་སྒང་ལ་ཡོད་པ། ཡང་མིན་ན་ག་ལ་གང་འཚམ་ཛ་དྲག་པོ་ཞིག་སྒང་ལ་ཡོད་པའི་དེ་རིགས་གང་ལྟར་པའི་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ཡང་དེ་འདྲ་ཁ་སང་དུ་ད་ལྟ་རྒྱ་གར་གྱི་ནང་ལ་ད་ལྟ་དྲག་སྤྱོད་ཚོགས་པ་གི་ད་ལྟ་དཀའ་ངལ་དེ་བྱུང་བ་ནས་བཟུང་བྱས་ད་ལྟ་རྒྱ་གར་དང་ཨ་ནི་པ་ཀི་སི་ཐན་གཉིས་བར་ལ་ད་ལྟ་དམག་ཤོར་བའི་ཉེན་ཁ་ཡོད་པ། ཡང་མིན་ན་ཨ་ནི་ཁོ་གཉིས་བར་ལ་ད་ལྟ་དཀའ་ངལ་ཤུགས་ཆེ་བོ་ཞེ་པོ་ཞིག་འཕྲད་དེ་འདྲའི་གང་ལྟར་པའི་ཉེན་ཁ་ཡོད་པའི་གནས་ཚུལ་མང་པོ་ཞེ་པོ་ཞིག་གང་ལྟར་ཐོན་སོང་། ད་དེ་རིང་གནས་ཚུལ་ཐོན་པ་ནང་དེ་ད་གང་ལྟར་ད་ལྟ་ཚེ་ལ་ད་དེ་འདྲ་བོ་གང་ལྟར་བས་ད་ཅིག་ཉེན་ཁ་ཞིག་སླེབས་ཀྱི་ཡོད་པ། ཡང་མིན་དེ་འདྲ་བོ་གང་ལྟར་བས་དཀའ་ངལ་ཞིག་ཡོང་གི་ཡོད། དེ་འདྲ་གང་ལྟར་བས་གནས་ཚུལ་ཟེར་བ། ཡང་མིན་དེ་འདྲ་གང་ལྟར་བས་བརྡ་ཟེར་གང་ལྟར་མང་པོ་ཞེ་པོ་ཞིག་ད་ད་ལྟའི་ཆར་ཅིག་སླེབས་འདུག་ད་དེ་དཔེར་ན་དང་པོ་དེ་ལ་ད་ཁ་སང་སྤྱི་ཟླ་5པའི་ཚེས་4གི་ཉིན་སོགས་ལ་ད་རྒྱ་གར་གྱི་བདེ་སྲུང་བཀའ་བློན་རཱཇ་ནཱཐ་སིང་གི་ངོས་ནས་གང་ལྟར་བས་ད་ཅིག་གསལ་བསྒྲགས་ཀྱི་བཟོ་འདྲ་ཡང་མིན་གང་ལྟར་བས་ད་ཅིག་བརྡ་གི་བཟོ་ཅིག་གསལ་བོ་གསལ་རྐྱང་ཅིག་ག་རེ་བཏང་རེད། ད་འདི་ག་ཟེར་ད་འདི་ད་རེས་ད་ལྟ་རྒྱ་གར་གྱི་ནང་ལ་ད་དྲག་སྤྱོད་ཚོགས་པའི་དཀའ་ངལ་དེ་བྱུང་བ་ནས་བཟུང་བྱས་ད་འདི་ད་ལྟ་དཀའ་ངལ་བྱུང་བའི་རྒྱབ་ལོགས་ལ་གང་ལྟར་བས་ད་ཅིག་འཆར་གཞི་བཏིང་ནས་ཡང་མིན་རྒྱབ་ལོགས་ལ་གང་ལྟར་བས་ད་ཅིག་ག་ལོ་ད་ཅིག་གང་ལྟར་བྱེད་ཀྱི་བྱེད་མཁན་ཚོ་ཨ་ནི་པ་ཀི་སི་ཐན་ཡིན་པའི་དེ་འདྲའི་གང་ལྟར་གནས་སྟངས་ཐོག་ནས་ཨ་ནི་རྒྱ་གར་མི་མང་ངོས་ནས་ཨ་ནི་རྒྱ་གར་གཞུང་ལ་གང་ལྟར་བས་ད་རེ་བ་ཞེ་པོ་རྒྱག་ད་རེ་བ་དེ་ག་རེ་ཟེར་ན་ད་གང་ལྟར་ད་ལན་ད་ལྟ་དྲག་སྤྱོད་ཚོགས་པའི་དཀའ་ངལ་དང་འབྲེལ་བའི་ཐོག་ནས་ཨ་ནི་རྒྱ་གར་ངོས་ནས་ཕར་ད་ཅིག་པ་ཀི་སི་ཐན་ལ་ཁས་ལེན་ཞེ་པོ་ཞིག་སློག་དགོས་དེ་འདྲའི་གང་ལྟར་བས་རེ་བ་རྒྱག་གི་ཡོད་རེད། ད་དེ་གི་བས་དེ་ཁས་ལེན་དེ་ད་ཅིག་ཕྱི་འབྲེལ་དང་ཨ་ནི་བས་དེ་དཔལ་འབྱོར་ཐོག་ནས་ཁས་ལེན་སློག་པ་ཙམ་མ་ཡིན་པ་ད་གང་ལྟར་ད་ལན་ད་ལྟ་དྲག་པོ་ཐོག་ནས་གང་ལྟར་བས་ད་ཅིག་གང་ལྟར་གནོན་ཤུགས་ཤིག་སྤྲད་ཀྱི་ཡོད། དེ་འདྲའི་གང་ལྟར་བས་རེ་བ་སོགས་མང་པོ་ཞེ་པོ་ཞིག་གང་ལྟར་རྒྱག་ཡོད། ད་དེ་འདྲའི་རེ་བ་རྒྱག་པ་ནང་དེ་གང་ལྟར་ད་ཅིག་རྒྱ་གར་སྲིད་བློན་མོ་དི་ངོས་ནས་ཨ་ནི་དེ་འདྲ་བོ་གང་ལྟར་བས་ད་ཅིག་ཐག་གཅོད་བྱས་ཡིན་པ། ཨ་ནི་དེ་འདྲ་བོ་གང་ལྟར་བས་ད་ཅིག་ལས་ཀ་ཅིག་བྱེད་ཀྱི་རེད་ད་ལ་འདི་འདྲའི་གང་ལྟར་བས་གསལ་བཤད་ཅིག་ཁ་སང་ད་རྒྱ་གར་ག་རེ་ཟེར་དེ་བདེ་སྲུང་བཀའ་བློན་རཱཇ་ནཱཐ་སིང་ངོས་ནས་གསལ་བོ་གསལ་རྐྱང་བྱས་སོང་བ། ཨ་ནི་དེ་འདྲའི་བས་དེ་གསལ་བཤད་བྱས་ཙམ་མ་ཡིན་པ་ད་དེ་གི་མཉམ་དུ་ད་ད་རུང་གང་ལྟར་བས་ནན་བཤད་འདྲ་བོ་ཞིག་ག་རེ་བྱས་ཟེར་ན། ད་དེ་ད་ལྟ་རྒྱ་གར་མི་མང་གི་ངོས་ནས་ཨ་ནི་ད་ད་ལྟ་ཡི་རྒྱ་གར་སྲིད་བློན་མོ་དི་ལབ་མཁན་དེ་ད་ཡང་སྙིང་འགོ་ཁྲིད་ག་རེ་འདྲ་ཡིན་འགོ་ཁྲིད་ག་འདྲ་འདྲ་ཡིན་མིན་ཁྱེད་ཚོ་གི་གསལ་བོ་གསལ་རྐྱང་མགོ་ཚོས་ཀྱི་ཡོད་ད་ལ་འདི་འདྲ་གང་ལྟར་བས་སྐད་ཆ་བཤད་སོང་། ད་དེ་ཤུགས་ལ་གང་ལྟར་ཅིག་ད་ལྟ་གི་རྒྱ་གར་སྲིད་བློན་མོ་དི་དེ་ཨ་ནི་སྔོན་མ་གང་ལྟར་ཅིག་སྲིད་བློན་ཚོ་མ་འདྲ་བ་དེ་གང་ལྟར་ཅིག་མཁྲེགས་པོ་བཟོ་འདྲ་དེ་གང་ལྟར་ཅིག་ཁ་ལོ་ད་ཅིག་ཞེད་སྣང་ཚ་བོ་བཟོ་འདྲ་ཡིན་མིན་དེ་འདྲ་གང་ལྟར་བས། རྣམ་འགྱུར་དེ་གསལ་བོ་གསལ་རྐྱང་བསྟན་སོང་། ད་དེ་ན་ཞེད་སྣང་ཚ་བོ་ལས་ཤུགས་ལ་རྡོག་རྡོག་གང་ལྟར་ཅིག་གང་ལྟར་ད་ཅིག་རྒྱལ་ཁབ་གཞན་མ་ཞིག་ནས་ད་ཚུར་རྒྱ་གར་ལ་བརྙས་བཅོས་བཏང་ཡོད་ས་རེད། ཚུར་གང་ལྟར་བརྙས་བཅོས་བཏང་བ་ན་ཨ་ནི་དེའི་སྐབས་སུ་གང་ལྟར་ད་ད་ལྟ་རྒྱ་གར་སྲིད་བློན་མོ་དི་ངོས་ནས་ཨ་ནི་དེའི་རྒྱལ་ཁབ་དེ་ལས་སླ་བོ་བཞག་ཡ་མིན་པའི་དེ་འདྲའི་གང་ལྟར་བས་རྣམ་པ་སོགས་གང་ལྟར་གསལ་བོ་གསལ་རྐྱང་ད་ལྟ་ཅིག་རྒྱ་གར་བདེ་སྲུང་བཀའ་བློན་རཱཇ་ནཱཐ་སིང་ངོས་ནས་གང་ལྟར་ཅིག་བསྟན་སོང་། དེ་ཚོ་ལ་ལྟ་ཡི་སྐབས་སུ་ད་རྡོག་རྡོག་གང་ལྟར་ཁོ་དེ་ཚེ་གི་རྔམ་བརྗིད་ཞིག་མ་གཏོགས་ད་གང་ལྟར་རྒྱ་གར་ངོས་ནས་ཨ་ནི་པ་ཀི་སི་ཐན་ལ་ཕར་ད་ཅིག་དྲག་པོའི་ཁས་ལེན་ཞིག་སློག་པ་ཡིན་པའི་དེ་འདྲའི་གང་ལྟར་བས་ད་དེ་ད་རྒྱ་གར་སྲིད་བློན་ཁ་སང་རྒྱ་གར་དེ་འདྲ་ཅིག་བདེ་སྲུང་བཀའ་བློན་རཱཇ་ནཱཐ་སིང་ངོས་ནས་ད་ཁ་སང་སྤྱི་ཟླ་5པའི་ཚེས་4གི་ཉིན་སོགས་ལ་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་བསྟན་སོང་། ད་དེ་འདྲའི་བས་དེ་ད་བཏང་ནང་དེ་ད་དང་པོ་དེ་འདྲ་སྤྱི་ཟླ་5པའི་ཚེས་5གི་ཉིན་སོགས་ལ་ད་རྒྱ་གར་ཡི་དེ་འདྲ་ཅིག་ནང་སྲིད་ལས་ཁུངས་ངོས་ནས་ཡང་གང་ལྟར་བས་ཐག་བཅད་ཀྱི་བཟོ་འདྲ་གང་ལྟར་བས་ད་ཅིག་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་སོང་། ད་དེ་ད་ཡོང་བཞིན་པའི་སྤྱི་ཟླ་5པ་གི་ཚེས་7ཡང་མིན་ན་ད་དེ་འདྲ་སང་ཉིན་དེ་འདྲ་སྤྱི་ཟླ་5པའི་ཚེས་7ཉིན་སོགས་ལ་ད་རྒྱ་གར་རྒྱལ་ཡོངས་ཀྱི་ནང་ལ་ད་གང་ལྟར་དམག་ཤོར་བའི་སྐབས་སུ་མི་མང་དཀྱུས་མ་ག་འདྲ་སེ་སྐྱབས་དགོས་རེད། གཞན་མ་ནི་མི་མང་དཀྱུས་མ་སོ་སོ་ག་འདྲ་སེ་སྲུང་སྐྱོབ་བྱེད་དགོས་འདུག་སོ་སོ་གང་ལྟར་ག་འདྲ་སེ་བས་ད་ཅིག་གང་ལྟར་དཀའ་ངལ་མ་འཕྲད་ལབ་མཁན་འདི་གང་ལྟར་ཅིག་སྦྱོང་བརྡར་སྤྲད་རོགས། དེ་འདྲ་གི་སྦྱོང་བརྡར་སྤྲད་གང་ལྟར་ལས་གཞི་ཤུགས་ཆེ་བོ་ཅིག་ད་དེ་འདྲ་ལས་ཀ་ཤུགས་ཆེ་བོ་ལས་འགུལ་ཤུགས་ཆེ་བོ་ཅིག་ད་དེ་འདྲ་སང་ཉིན་སྤྱི་ཟླ་5པའི་ཚེས་7ཉིན་སོགས་ལ་བྱས་མི་དེ་འདྲ་གང་ལྟར་བས་ཐག་བཅད་གལ་ཆེ་བོ་ཨ་ནི་དེ་འདྲ་གི་ད་གསལ་བསྒྲགས་གལ་ཆེ་བོ་བྱས་ཚར་འདུག་བ། ད་དེ་ཡང་དེ་ལྟར་སང་ཉིན་དེ་ལྟར་སྤྱི་ཟླ་5པའི་ཚེས་7གྱི་ཉིན་སོགས་ལ་ཨ་ནི་དེ་འདྲའི་གང་ལྟར་བས་ད་ཅིག་སྦྱོང་བརྡར་སྤྲད་ས་ཨ་ནི་དེ་འདྲའི་གང་ལྟར་བས་ལས་འགུལ་སྤེལ་ས་འདྲ་བོ་དེ་ད་རྒྱ་གར་གྱི་ནང་ལ་ཡོད་རྒྱུ་ཕལ་ཆེར་རྫོང་ཁག་ཕལ་ཆེར་244ནང་ལ་ད་དེ་གི་ལས་འགུལ་དེ་སྤེལ་རེད་འདུག་བ། རོ་ད་དེ་རྡོག་རྡོག་ལས་འགུལ་སྤེལ་ཤུགས་ལ་ག་རེ་བྱས་ཟེར་ན་ད་དཔེར་ན། ད་སྤྱིར་བཏང་དེ་ཚོ་སྒང་ལ་ད་ང་ཚོ་ཚང་མ་མགོ་ཚོས་ཡོད་རེད། ཁ་ཚ་ད་ལན་དེ་འདྲ་ར་ཤི་ཡ་ཡུཀ་རེན་གྱི་དམག་ནང་ལ་མི་མང་དཀྱུས་མ་ག་འདྲ་སྲུང་སྐྱོབ་བྱེད་དགོས་རེད། ཨ་ནི་མི་མང་དཀྱུས་མ་ཚོ་སོ་སོ་ག་འདྲ་རང་སྲུང་བྱེད་དགོས་ལབ་མཁན་དེ་ག་ལ་ད་ལན་ད་ཅིག་ཁོ་བས་དེ་ག་རེ་ཟེར་ང་ཚོ་སྦྱོང་བརྡར་ཙམ་མ་ཡིན་པ་དངོས་གནས་ཚུལ་གང་ལྟར་དེ་ད་ག་རང་པས་ལག་ལེན་བྱེད་དགོས་བྱུང་ཡོད་རེད་བ། ད་རྡོག་རྡོག་ག་རེ་བྱས་ཟེར་ན་དཔེར་ན་དང་པོ་དེ་ལ། མཚམས་མཚམས་ཧོབ་དེ་ལ་སྐད་དེར་རྒྱག་གི་འདུག་བ། ད་དེ་རེད་མེ་ཤུགས་འཕུར་མདའ་དེ་རེད་ཡོང་སྐབས་སུ་སྐད་ཧང་ང་ལ་རྒྱག་སྐབས་སུ་ཨ་ནི་སོ་སོ་ག་བ་ཡིབ་ག་འགྲོ་འདུག་ཨ་ནི་ག་བ་ཕར་གཡོལ་ག་འགྲོ་ལ་ནི། དེ་འདྲའི་གང་ལྟར་བས་གྲ་སྒྲིག་དང་པོ་བྱེད་རོགས་སྐད་རོགས་དེར་སོང་། ད་དང་པོ་དེ་ལ་ཕལ་ཆེར་ད་སང་ཉིན་དེ་ད་རྒྱ་གར་གྱི་དེར་ད་རྫོང་ཁག་ཟུར་ཡམ་དེར་རྒྱ་གར་མངའ་སྡེ་ག་ལ་གང་འཚམ་ནང་ལ་དེ་གི་སྐད་དེ་རྒྱ་གར་ཡིན་པ་ག་ལ་གང་འཚམ་གཏན་འཁེལ་ཤག་ཨ་ནི་དེ་གི་མཉམ་དུ་དེ་ཙམ་མ་ཡིན་པ་ད་དཔེར་ན་ཁ་ཟེར་དེ་གློག་དེ་ཚོ་ཧོབ་དེ་བསད་དགོས་ཀྱི་ཡོད་བ། ད་དོ་དོ་བྱས་ན་གང་ལྟར་མཚམས་མཚམས་ད་ཅིག་མཚོན་ཆ་སོགས་དང་གང་ལྟར་དེ་འདྲ་ཅིག་ཡོང་བ་དེ་ཙམ་མ་ཡིན་པ་མཚམས་དང་གང་ལྟར་ད་དེ་འདྲའི་གཏོར་སྐྱོན་ཤུགས་ཆེ་བཏང་དེ་འདྲའི་གང་ལྟར་ཅིག་ཉེན་ཁ་ཡོད་སྐབས་སུ་གློག་དེ་བསད་དགོས་དེ་འདྲའི་གནས་སྟངས་དེ་ཡར་རོ། དེ་འདྲ་སོང་ཙང་དེ་སྐབས་སུ་གློག་བསད་ཀྱི་བརྡ་དེ་གང་འདྲ་བཏང་གི་རེད་ཟེར་ན་དེ་བརྡ་བཏང་ཟེར་ལམ་སང་ག་འདྲ་བསད་དགོས་ལ་དེ་ཚོ་སྒང་ལ་སྦྱོང་བརྡར་སྤྲད། ཨ་ནི་དེ་ཙམ་མ་ཡིན་པ། དཔེར་ན་མཚམས་མཚམས་གློག་ཤི་བའི་དཀའ་ངལ་ཡོད་རེད་བ། ད་དེ་ག་རེ་ཟེར་ན་ད་ད་ལྟ་དེང་དུས་ཀྱི་དམག་ནང་ལ་དཀའ་ངལ་ཤུགས་ཆེ་ཆེ་ཅིག་ད་གློག་གི་དཀའ་ངལ་རེད་འདུག་ད་དཔེར་ན་ད་ལན་ད་ར་ཤི་ཡ་ཡུཀ་རེན་དམག་ནང་ལ་ར་ཤི་ཡའི་ངོས་ནས་ཡུཀ་རེན་གྱི་གློག་ཁང་ལ་ག་ཚོད་གཏོར་སྐྱོན་བཏང་རེད་བ། དེ་ནང་ལྟར་གྱི་ད་དཔེར་ན་ད་ལན་རྒྱ་གར་དང་པ་ཀི་སི་ཐན་དམག་ཤོར་ན་གློག་ཁང་ཚོ་གཏོར་སྐྱོན་བཏང་སྲིད་ཀྱི་རེད་བ། དེ་འདྲ་སོང་དེ་སྐབས་སུ་གློག་མེད་སྐབས་སུ་ག་འདྲ་སོ་སོ་ཉེན་སྐྱོབ་བྱེད་དགོས་རེད། ག་འདྲ་སོ་སོ་སྲུང་སྐྱོབ་བྱེད་ལ་ཉེ་ག་ལ་སྦྱོང་བརྡར་སྤྲད་ཀྱི་ལོ། ད་དཔེར་ན་སང་ཉིན་སྤྱི་ཟླ་5་པའི་ཚེས་7་ཙམ་མ་ཡིན་པ་ད་ཕལ་ཆེར་མདང་དགོང་ཐོག་ཕལ་ཆེར་རྒྱ་གར་གྱི་ཕལ་ཆེར་པན་ཇབ་མངའ་སྡེ་ཚོ་ནང་ལ་ཁ་ཤས་དེ་འདྲས་ཀྱི་སྦྱོང་བརྡར་སྤྲད་ཚར་ཡོད་ཟེར། ཕལ་ཆེར་གློག་དེ་ཧོབ་དེ་ཤི་བའི་སྐབས་སུ་ད་ག་འདྲ་ཉེན་སྐྱོབ་བྱེད་རེད། དེ་སྐབས་སུ་ག་འདྲ་ཞེད་སྣང་མི་བྱེད་དེ་ཚོ་གང་ལ་གང་ལྟར་བས་སྦྱོང་བརྡར་སྤྲད་ཚར་དུ་རེད་བ། དེ་འདྲ་ད་དེ་འདྲས་གང་ལྟར་ད་སྦྱོང་བརྡར་སང་ཉིན་དེ་ད་སྤྱི་ཟླ་5་པའི་ཚེས་7་ལ་སྤྲད་རེད་བ། དེ་ཙམ་མ་ཡིན་པ་དཔེར་ན་ད་ལྟ་ཡུཀ་རེན་འདྲ་བོ་རེད། ད་ལྟ་ཅིག་ཨི་ཟི་རལ་ཚོ་དང་མ་འདྲ་བ་རྒྱ་གར་ལ་ག་རེ་ཡོད་མ་རེད་ཟེར་ན་ས་གོ་ལ་ཡིབ་ས་ཡི་དེ་རིགས་ཀྱི་ཅིག་ད་ས་ཕུག་སོགས་ལ་ཞེ་དྲག་མི་འདུག་བ། ད་ང་ཚོ་དབྱིན་ཇི་སྐད་ཆ་ན་བང་ཀར་ལབ་ར། བང་ཀར་ལབ་མཁན་དེ་ག་རེ་ཟེར་ན་ཏིག་དམག་ཤུགས་ཆེ་ཤོས་ས་རྒྱལ་ཁབ་མང་ཤོས་འདི་ཡར་ག་རེ་ཟེར་ན་ད་མཚམས་མཚམས་མེ་ཤུགས་འཕུར་མདའ་ཡོང་བ་མཚམས་མཚམས་མི་མེད་གནམ་གྲུ་མཚམས་མཚམས་དེ་འདྲ་གང་ལྟར་ཅིག་ག་ད་དམག་གི་གནམ་གྲུ་དེ་ཡོང་གཏོར་སྐྱོན་བཏང་སྐབས་སུ་ལམ་སང་དེའི་འོག་ལ་ཡིབ་འགྲོ་རེད་བ། ད་ཡིན་ན་དེ་འདྲ་རྒྱ་གར་ལ་དཔེ་ཉུང་ཉུང་རེད་འདུག་ད་ཕལ་ཆེར་ཇམ་མུ་ཀ་ཤི་མིར་ཕྱོགས་སོགས་ལ་མ་གཏོགས་དཔེར་ན་ད་ང་ད་ལྡི་ལི་ལ་ཡོད་དེ་ད་ལྡི་ལི་ཚོ་ལ་ཞེ་དྲག་ཡིབ་ས་མ་རེད་བ། དེ་འདྲ་སོང་ཙང་ད་དེ་མེད་བ་ན་ཡང་དེ་མེད་པའི་ཚབ་ལ་གཞན་མ་ཞིག་ཡིབ་ས་ཞིག་དགོས་རེད་བ། རེད་བ། དེ་ཚོ་སྐོར་ལ་ད་སང་ཉིན་དུ་སྦྱོང་བརྡར་སྤྲད་སྲིད་ལ། ད་དཔེར་ན་ཡིབ་ས་དཔེར་ན་ཏིག་ད་ག་ལོ། དཔེར་ན་ད་ང་ཚོ་མེ་འཁོར་ལྕགས་ལམ་ཡ་རུ་དེ་འདྲའི་ས་འོག་ལ་ད་ཅིག་ཡིབ་མཁན་བཟོ་འདྲ། ཨ་ནི་དེ་ཙམ་མ་ཡིན་པ་ཡང་ཏིག་ད་གྱང་གི་བཟོ་འདྲ་ཀ་བ་སོགས་མཐུག་པོ་དེ་ཚོ་འོག་ལ་ཡིབ་པའི་དེ་འདྲའི་གི་སྦྱོང་བརྡར་དེར་སང་ཉིན་སྤྲད་ཀྱི་ལབ་རེད་བ། ཨ་ནི་དེ་གི་མཉམ་དུ་ད་ག་ཟེར་དེ་སྦྱོང་བརྡར་སྤྲད་ས་ཡི་དེ་རེད། ད་ཅིག་རྫོང་ཁག་ཙམ་མ་ཡིན་པ་ད་གང་ལྟར་རྫོང་ཁག་ཚོ་ད་ལྟ་རྒྱ་གར་གྱི་མངའ་སྡེ་ཚོ་ན་ཡོད་རེད་བ། དེ་འདྲ་སོང་ཙང་ཨ་ནི་མངའ་སྡེ་དང་རྫོང་ཚང་མ་གི་མིང་ཚང་མ་བསྟན་ས་རེད། ད་དེ་ཡང་སྤྱིར་བཏང་མངའ་སྡེ་ག་རེ་ག་རེ་རེད་འདུག་ཨ་ནི་མངའ་སྡེ་དེ་གི་ནང་ལ་རྫོང་ག་རེ་ག་རེ་ཡིན་མིན་ཚོ་ད་ཚང་མ་དེ་ད་ངའི་བརྙན་ཐུང་ནང་ལ་དེ་ཚོ་ཚང་མ་ངའི་པར་གང་ལྟར་ཅིག་བསྟན་གྱི་རེད་བ། དེ་འདྲ་སོང་ད་དེ་ཚོ་སྒང་ལ་སོ་སོ་ཅིག་ལྟ་བ་ན་ཡང་རྒྱ་གང་ལྟར་ཅིག་རྗེས་ལ་ཕན་ཅིག་གང་ལྟར་ཐོགས་རེད། དེ་ཙམ་མ་ཡིན་པ། ད་དང་ཚོ་ཁ་ཟེར་དེ་ད་ལྟ་རྒྱ་གར་གྱི་མངའ་སྡེ་ཁག་དང་རྫོང་ཁག་ལ་ཡི་སྐབས་སུ་ཡང་ཁ་ཤས་ག་རེ་བསམ་བློ་འཁོར་ཟེར་ན། ཨ་ལ་ད་ཕལ་ཆེར་དེ་གི་རྫོང་ཁག་མངའ་སྡེ་ཁག་ཚོ་ཕལ་ཆེར་ད་ཅིག་ས་མཚམས་སུ་ལ་ཡི་རྒྱུ་གི་རྫོང་ཁག་དང་མངའ་སྡེ་ཁག་ཡང་མིན་ད་ཁ་ལོ་ཅིག་ད་ཅིག་ལྡི་ལི་འདྲ་བོ་དང་ཚོ་ཙམ་ཞིག་མ་གཏོགས་དཔེར་ན་ལྷོ་ཕྱོགས་འདྲ་བོ་དང་ད་ཅིག་ང་ཚོ་རྒྱ་གར་བྱང་ཤར་ཕྱོགས་སུ་ཕལ་ཆེར་ཡོད་ཀྱི་མ་རེད་བསམ་ནས་དེ་འདྲའི་བསམ་བློ་ཡིན་ན་དེ་ཡང་ནོར་ཟེར་ཧ་ཟེར་ན། ད་ལས་དེ་འདྲ་སྦྱོང་བརྡར་བྱས་ནང་ལ། ཕལ་ཆེར་རྒྱ་གར་གྱི་མངའ་སྡེ་མང་ཆེ་བ་ཚུད་ཚར་ཤག་ད་དཔེར་ན་གོ་བ་ཡ་རེད། ཀར་ནཱ་ཊ་ཡ་ཀར་ནཱ་ཊ་ཀ་རེད། ཨ་ནི་དེ་ད་འདི་ག་རེ་ཟ། ད་ག་ད་དཔེར་ན་ལྷོ་ཕྱོགས་ལ་ཡོད་རྒྱུ་མང་ཆེ་བ་ཚུད་ཚར་ཤག་འདི་མཉམ་དུ་རྒྱ་གར་བྱང་ཤར་ཕྱོགས་ལ་ཡོད་རྒྱུ་དཔེར་ན་ད་ཅིག་ཨ་རུ་ནཱ་ཅལ་སི་ཀིམ་ད་འདི་མ་ནི་པུ་རི་ད་ག་ཟེར་ནཱ་ག་ལན་ཚང་མ་འདི་ན་ཚུད་ཚར་འདུག་བ། རོ་ཐར་སོང་ད་ག་ད་ད་ལས་འདི་ན་ཚང་མ་ཚུད་བཞག་ཡིན་ན་ཚང་མ་ཚུད་ཡོད་པ་རེད། ཡང་དེའི་ཚུད་རྒྱུ་ནང་ལ་དཔེར་ན་མངའ་སྡེ་དེ་ནང་ལ་རྫོང་ག་རེ་ག་རེ་ཡིན་མིན་ཡང་དེའི་ལོགས་ཀ་རེད་ཤག་དཔེར་ན་མངའ་སྡེ་གཅིག་ན་ཡོད་རྒྱུ་གི་རྫོང་ཚང་མ་དེར་ཡང་དེར་སྦྱོང་བརྡར་གལ་ཆེ་རེད་མི་འདུག་བ། ད་དཔེར་ན་དཔེ་ཆ་ཡག་ཤོས་དེ། དཔེར་ན་ང་ཚོ་ཧི་མ་ཅལ་འདྲ་བོ་ལ་ད་ང་ཚོ་བོད་པ་མང་ཤོས་དེ་ཡོད་རེད། དེར་སོང་ཙང་ཧི་མ་ཅལ་ནང་ཚར་བ་ན་ཤིམ་ལ་རྫོང་གཅིག་པུ་རེད་ཤག་ཤིམ་ལ་རྫོང་ན་ད་དེ་སྦྱོང་བརྡར་སྤྲད་པ་ཡང་ཚང་མ་ཕ་དེ་ཀང་ར་ཚོ་ད་གལ་ཆེ་ཚིམ་རོ། དེར་སོང་ད་གང་ལྟར་ག་རེ་མ་གང་ལྟར་ད་སང་ཉིན་སྤྱི་ཟླ་5་པའི་ཚེས་7་ཉིན་ལ་ཨ་ནི་དེ་འདྲའི་གང་ལྟར་བས། ད་སྦྱོང་བརྡར་ཅིག་གང་ལྟར་ཅིག་སྤྲད་རེད་ཤག་ཨ་ནི་དེ་གི་མཉམ་ད་སྦྱོང་བརྡར་ག་བ་ག་བ་སྤྲད་ཡོད་དོ། ཨ་ནི་དེ་གནས་སྟངས་ག་རེ་ག་རེ་ལས་རྫོང་ག་བ་ག་རེ་ག་རེ་ཡིན་མིན་ད་དུང་ད་ངས་ལ་ཡིན་མ་ངས་པར་ལོར་སོང་ན་ད་དེ་ཡང་པར་སོང་ན་སོ་སོ་ཅིག་ལྟ་བ་ན་ཨ་ནི་དེ་གང་ལྟར་ཡག་ག་དེ་གང་ལྟར་གོ་ཅིག་ཚིར་སོང་། ཨ་ནི་ད་དེ་གི་མཉམ་དུ་ད་ཟེར་ད་སང་ཉིན་དེ་འདྲ་གི་སྦྱོང་བརྡར་བྱས་ཙམ་མ་ཡིན་པ་ད་དེ་གི་སྦྱོང་བརྡར་ཚོ་ག་འདྲ་བྱུང་ན་དེ་ཚོ་ག་ནང་པའི་གྲ་སྒྲིག་དང་འཆར་གཞི་བཏིང་ཡང་བྱེད་དུ་ད་དེ་རིང་དེ་ད་རྒྱ་གར་གི་དེ་རེད་ད་ཅིག་ནང་སྲིད་བཀའ་བློན་ཨ་མི་ཤར་གི་འགོ་ཁྲིད་པའི་ཐོག་ནས་ཨ་ནི་དེ་རིང་ཡང་འགོ་ནས་དེ་རེད་ད་ཅིག་ཚོགས་འདུ་དེ་ར་ཚོགས་ཡོད་འདུག་བ། ད་ཚོགས་འདུ་ཚོགས་ཡ་གང་ད་ཅིག་སང་ཉིན་གི་ལས་འགུལ་དེ་ག་འདྲ་སྤེལ་ཡོད་འདུག་ཨ་ནི་ལས་འགུལ་དེ་ག་འདྲ་ག་འདྲ་ཚགས་ཚུད་འགྲོ་ག་ད་འགྲོ་ཐུབ་པའི་ཆེད་དུ་དེ་རིང་དུ་ཡང་དེ་འདྲའི་ཚོགས་འདུ་ཚོགས་ཀྱི་ཡོད། དེ་རེད་གང་ལྟར་བས། ད་གནས་ཚུལ་གང་ལྟར་དེ་རུ་བ་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་རྡོག་རྡོག་གང་ལྟར་ཟེར་ལ། ད་གང་ལྟར་དམག་རྒྱག་གི་ཡིན་ན་མ་གང་ལྟར་བརྡ་དེ་བཏང་གི་འདུག་ད་གང་ལྟར་ད་ཅིག་དེ་འདྲའི་གི་གང་ལྟར་ཉེན་ཁ་ཡོད་བརྡ་དེ་གསལ་བོ་ཟེར་ཀྱང་བཏང་གི་འདུག་བ། གཞན་མ་དེ་འདྲའི་གི་སྦྱོང་བརྡར་བྱེད་ཀྱི་རྒྱུ་མཚན་མི་འདུག་བ། ད་དཔེར་ན་རྒྱ་གར་འདྲ་བོ་ལ་ཆ་མཚོན་པར་ཕལ་ཆེར་1971་གི་རྗེས་ནས་རྒྱ་གར་རྒྱལ་ཡོངས་ལ་དེ་འདྲའི་གི་ད་ཅིག་སྦྱོང་བརྡར་སྤྲད་དེ་ཕལ་ཆེར་ད་ལན་ཐེངས་མ་དང་པོ་འདྲ་ཡིན་ས། ད་སྤྱིར་བཏང་ ཕལ་ཆེར་སྔོན་མ་2005-6་ཙམ་སྐབས་སུ་མངའ་སྡེ་ཁ་ཤས་ནང་བྱས་འདུག་ཡིན་ན་རྒྱ་གར་རྒྱལ་ཡོངས་ནང་བྱས་ཏེ་ཕལ་ཆེར་ད་ལན་དང་པོ་འདྲ་བོ་ཞིག་གང་ལྟར་ཡིན་ཟེར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་བས་ད་ཅིག་ཁོ་དམག་འདྲ་ཤོར་གི་ཡིན་ན་མིན་ན་གང་ལྟར་ཅིག་གྲ་སྒྲིག་བྱས་ཏེ་ཤུགས་ནས་གང་ལྟར་བས་ད་ཅིག་གསལ་པོ་གསལ་རྐྱང་བཏང་གི་འདུག་བ། རེད་བ། འདི་ད་བཏང་ཡང་ངས་ད་ག་སེ་འུར་རྒྱབ་རྒྱུ་དང་ངས་ད་ག་སེ་ཡང་དེ་རེད། རྫུན་མ་ཟེར་རྒྱུ་དེར་གལ་མ་ཡིན་པ་ད་ངའི་གནས་ཚུལ་ད་ག་རང་ཡོང་གི་འདུག་བ། རེད་བ། དེ་ཚོ་ལ་ལྟ་ཡི་སྐབས་སུ་ད་ངས་ད་ལྟ་ངས་ལབ་པ་ནང་ལྟ་ཡི་ད་ལྟ་ཚེ་ལ་པ་ཀི་སི་ཐན་དང་རྒྱ་གར་གཉིས་བར་གྱི་རྙོག་དྲ་དེ་ག་ལ་གང་འཚམ་ཏིས་དང་ད་ཛ་དྲག་པོ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་དཔེར་ན་ཁ་ཟེར་དེ་ད་ལྟ་ཅིག་སང་ཉིན་དུ་དེར་སྦྱོང་བརྡར་སྤྲད་ཙམ་མ་ཡིན་པར་ད་དེ་རིང་རང་ད་ཁ་ཟེར་དེ་སྤྱི་ཟླ་5་པའི་ད་ལྟ་ཚེས་6་གི་ཉིན་སོགས་ལ་རྒྱ་གར་གྱི་སྲིད་བློན་མོ་དི་དང་ཨ་ནི་རྒྱ་གར་གྱི་བདེ་སྲུང་གི་ལམ་སྟོན་བྱེད་མཁན་ཨ་ཇིད་དོ་ཝལ་གཉིས་དེ་སྒོ་ནས་ཡང་ཅིག་ཐུག་འདུག་བ། ད་དེ་ཡང་སྤྱིར་བཏང་ད་སྲིད་བློན་མོ་དི་དང་ཨ་ཇིད་དོ་ཝལ་ཅིག་ཐུག་ཨ་ནི་དེ་ཙམ་མ་ཡིན་པ་ད་དེའི་སྔོན་ལ་ད་རྒྱ་གར་མཁའ་དམག་གི་དམག་དཔོན་ས་དམག་གི་དམག་དཔོན་ཆུ་དམག་གི་དམག་དཔོན་ཚང་མ་ཁ་སང་དུ་བས་ཐེངས་མ་གཉིས་གསུམ་ཐུག་ཚར་སོང་ང་། རྒྱ་གར་སྲིད་བློན་མོ་དི་མཉམ་དུ་རོ། ཐུག་སོང་ད་དེ་ནང་དེ་གང་ལྟར་བས་ད་ཅིག་གྲ་སྒྲིག་བྱས་ཡོད་པ་དེ་འདྲས་གང་ལྟར་བས་གང་ལྟར་འཆར་གཞི་བཏིང་གི་ཡོད་གང་ལྟར་གནས་སྟངས་འདྲ་བོ་གང་ལྟར་ཅིག་རེད་ཤག་ཨ་ནི་དེ་གི་མཉམ་དུ་ད་ད་ལྟའི་ཆར་རྒྱ་གར་ངོས་ནས་དེ་འདྲ་གྲ་སྒྲིག་བྱས་ཙམ་མ་ཡིན་པ་ད་ཕར་ཕྱོགས་དེ་ལ་པ་ཀི་སི་ཐན་ངོས་ནས་དེ་འདྲ་བོ་གང་ལྟར་ད་ཅིག་གང་ལྟར་གྲ་སྒྲིག་འདྲ་བོ་བྱས་འདུག་བ། ད་དེ་ཡང་དཔེར་ན་ད་ད་ལན་དེ་འདྲ་རྒྱ་གར་དང་པ་ཀི་སི་ཐན་གཉིས་བར་གྱི་རྙོག་དྲ་དེ་བྱུང་བ་ནས་བཟུང་བྱས་པ་ཀི་སི་ཐན་ངོས་ནས་མཚོན་ཆ་ཁོ་ན་ཐེངས་མ་གཉིས་ཟེར་བའི་ཚོད་ལྟ་བྱས་ཚར་སོང་བ། ད་ཁ་སང་དུ་ང་ཚོ་ཁ་ཟེར་དེ། ད་ལྟ་དེ་གི་མཚོན་ཆ་དེ་མིང་དྲན་པ་བརྗེད་གང་ལྟར་ཁ་སང་དུ་དེ་རེད་ད་ཅིག་ཕལ་ཆེར་ཐག་རིང་པོ་ཕལ་ཆེར་ཀི་ལོ་400 450་འཕེན་ཐུབ་མཁན་དེ་འདྲ་མཚོན་ཆ་ཅིག་ཁོ་ཚོས་ཚོད་ལྟ་བྱས་སོང་། ད་དེ་གི་རྗེས་ལ་ཕལ་ཆེར་མདང་དགོང་རང་ཕལ་ཆེར་སྤྱི་ཟླ་5་པའི་ཚེས་5་གི་ཉིན་སོགས་ལ་ཨ་ནི་ཡང་འགོ་ནས་དེ་རེད་ཁོ་ཚོས་དེ་རེད་ད་ཕལ་ཆེར་ཀི་ལོ་མི་ཊར་150་ལ་འཕེན་ཐུབ་མཁན་དེ་འདྲ་གི་མཚོན་ཆ་ཕའི་ཊར་ལབ་མཁན་ཅིག་ཚོད་ལྟ་བྱས་འདུག་བ། རོ་དེ་ཚོ་ལ་ད་ད་ལྟའི་ཆར་པ་ཀི་སི་ཐན་ངོས་ནས་གང་ལྟར་བས་ད་ཅིག་གང་ལྟར་ད་ཅིག་བྱེད་ཀྱི་ཡིན་ན་མ་གང་ལྟར་གྲ་སྒྲིག་སོ་ར་ཞེ་པོ་བྱས་འདུག་བ། ཨ་ནི་དེ་མཉམ་དཔེར་ན་ཁ་ཟེར་དེ་ད་ལྟའི་ཆར་ས་མཚམས་ནང་ལ་གང་ལྟར་ཁོ་གཉིས་བར་ལ་མེ་མདའ་གཞུ་ཡས་དེ་ད་ཉི་མ་ཉི་མ་ལ་ཞེད་སྣང་ཚ་རུ་འགྲོ་ཡི་འདུག་བ། ད་དུང་ཉི་མ་ཉི་མ་ལ་ཞེད་སྣང་ཚ་རུ་ལབ་ཡ་ཤུགས་ལ་པ་ཀི་སི་ཐན་ངོས་ནས་ད་ཚུར་གཞུ་ཡས་དེ་གང་ལྟར་ཞེད་སྣང་ཚ་རུ་བཏང་གི་འདུག་བ། ད་ད་དུང་གང་ལྟར་ཁ་སང་དང་དང་པོ་པ་ཀི་སི་ཐན་ངོས་ནས་ས་མཚམས་ནང་ལ་མེ་མདའ་གཞུ་ཡས་དང་ད་ད་ལྟའི་ཆར་གཞུ་ཡས་གཉིས་བར་ལ་ཏིག་ཁྱད་པར་འདུག་ལ། ཁྱད་པར་ག་རེ་ཟེར་ན། ཁ་སང་དང་ད་ག་སྙད་ཙ་ག་ཙམ་ཅིག་མ་གཏོགས་པ་ཞེ་པོ་ད་གཞུ་ཡས་མ་བལྟས་ན་ད་ལྟའི་ཆར་མེ་མདའ་གཞུ་སྟངས་ཨ་ནི་གཞུ་ཡས་ཀྱི་ཚད་གཞི་ལྟ་ཡི་སྐབས་སུ་ད་ག་ད་ཁོ་ཚོ་ངོས་ནས་ད་དེ་གི་ས་མཚམས་ཚོའི་ཕྱོགས་ནས་ཁ་ལོ་ད་ཅིག་རྒྱ་གར་དམག་མི་མ་འཛུལ་བའི་དེ་འདྲ་ག་ད་བཀག་ཡ་འདྲ་བོ་ཆེད་དུ་ཁོ་ཚོ་གཞུ་གི་འདུག་ལབ་རེད། ད་དཔེར་ན་མེ་མདའ་ཙམ་མ་ཡིན་པ་ད་རྦད་དེ་མེ་སྒྱོགས་དེ་ལ་གཞུ་ཡས་ཉེན་ཁ་ད་ཞི་ད་ལྟ་བར་དུ་ཞི་ད་ཡ་མ་རེད། ད་མེ་སྒྱོགས་གཞུ་ཡས་ཉེན་ཁ་ཡོད་དེ་རེད། གང་ལྟར་བས་གནས་ཚུལ་ཐོན་གྱི་འདུག་བ། རོ་འདི་ཚོ་ལ་ལྟ་ཡི་སྐབས་ད་གང་ལྟར་ད་ལྟའི་ཆར་པ་ཀི་སི་ཐན་ངོས་ནས་ག་ལ་གང་འཚམ་ཅིག་གྲ་སྒྲིག་ཤུགས་ཆེ་བོ་བྱེད་ཀྱི་ཡོད་དེ་རེད། གང་ལྟར་བས། ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་འདི་ཙམ་མ་ཡིན་པ་ན་ཁ་ཟེར་དེ་ད་ཁ་སང་སྤྱི་ཟླ་5་པའི་ཚེས་དེ་འདྲ་5་གི་ཉིན་སོགས་ལ་ད་པ་ཀི་སི་ཐན་བདེ་སྲུང་བཀའ་བློན་ངོས་ནས་ཨ་ནི་འགོ་ནས་ཡང་གང་ལྟར་བས་ད་ཅིག་གསལ་བསྒྲགས་སོགས་ཤིག་གལ་ཆེ་བོ་ཞིག་ག་རེ་ཟེར་ད་འདི་གང་ལྟར་ཁ་ཟེར་དེ་ད་དུས་ཚོད་ཀྱི་ཁྱད་པར་ཙམ་ཞིག་མ་གཏོགས་ད་རྒྱ་གར་གྱི་ངོས་ནས་ད་རྒྱ་གར་དང་ཨ་ནི་པ་ཀི་སི་ཐན་གཉིས་བར་གྱི་དེར་ད་ཅིག་ད་ས་མཚམས་བརྗེ་བ་ད་ང་ཚོ་ཨིན་ཇི་སྐད་ནས་ཞུས་ན། LOC ལབ་པ་དང་ད་ Line of Control ལབ་པ་ད་དེ་དེ་ད་ས་མཚམས་ནང་ལ་རྒྱ་གར་གྱི་ངོས་ནས་ད་ཨིན་ཇི་སྐད་ནས་མ་སོང་ན་ military strike བྱེད་ས་རེད་ལབ་ནས་དེ་འདྲ་གང་ལྟར་ཁོ་རང་པས་ད་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་ད་དེ་བྱེད་ས་རེད་ཙམ་མ་ཡིན་པ་ད་གང་ལྟར་དེ་བྱས་དེ་ག་ལ་གང་འཚམ་གཏན་སོ་ར་འཁེལ་ཡོད་དེ་འདྲ་གང་ལྟར་ཁོ་རང་པས་ད་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་བྱས་རེད་བ། དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་དུས་ཚོད་ཀྱི་སྔ་ཕྱི་ཙམ་ཅིག་མ་གཏོགས་གང་ལྟར་ད་ཅིག་རྒྱ་གར་ངོས་ནས་གང་ལྟར་པ་ཀི་སི་ཐན་ལ་གང་ལྟར་ད་ཅིག་དྲག་པོའི་ཐོག་ནས་ཨ་ནི་ཁས་ལེན་ཅིག་སློག་ག་ཡིན་པ་དེ་ད་ག་ལ་གང་འཚམ་བས་དེ་ད་གཏན་འཁེལ་རྒྱུ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་བལྟས་ན་དྲག་པོའི་ཐོག་ནས་ཁས་ལེན་དེ་ག་རེ་འདྲ་བོ་སློག་གི་མིན་དེ་དེང་དེ་དང་ཚོ་གསལ་བོ་གལ་མི་འདུག་ད་དེ་དཔེར་ན་རྦད་དེ་ས་མཚམས་ནང་ལ་འཛུལ་རྒྱུ་དེ་རེད། ད་ཅིག་པ་ཀི་སི་ཐན་ས་ཆ་ཅིག་ཟ་གི་རེད་ཟ་གི་མ་རེད། ཡང་མིན་ན་ད་ཁ་གསལ་དེ་ད་ལྟ་པ་ཀི་སི་ཐན་བདེ་སྲུང་བཀའ་བློན་ལབ་ན་ད་གི་ military strike བྱེད་རེད། strike ལབ་སྐབས་སུ་ད་བེམ་སོ་ར་ལྟེ་གནས་གལ་ཆེ་ཁ་ཤས་ལ་གཏོར་སྐྱོན་བཏང་གི་རེད་བཏང་གི་མ་རེད། ཡང་མིན་ན་ད་པ་ཀི་སི་ཐན་གྱི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་དྲག་ཆས་པའི་དེ་རེད། ད་ཅིག་ལྟེ་གནས་ཡང་མིན་ན་འཇིགས་སྐུལ་རིང་ལུགས་པའི་དེ་རེད། ད་ཅིག་དམག་སྒར་ཟེར་རོ། ད་དེ་ཚོ་ལ་ཡང་དེར་ནི་ཨ་ནི་དེ་འདྲས་ཀྱི་གཏོར་སྐྱོན་ཞིག་བཏང་གི་རེད་བཏང་གི་མ་རེད། ཡང་མིན་ན་ད་ཅིག་དབྱིན་ཇི་སྐད་ནས་ཞུ་བ་ན་ naval ཁ་ས་དེ་ naval blockade ལབ་ད་ང་ཚོ་ navy གི་དེར་ད་མཚོ་དམག་གི་གང་ལྟར་ད་ཅིག་རྒྱ་གར་པ་ཀི་སི་ཐན་དེར་སྣུམ་དང་ད་ཅིག་གེ་སི་ཡོང་ས་ཚང་མ་བཀག་གི་རེད་བཀག་གི་མ་རེད། དེ་འདྲས་གང་ལྟར་བས་ད་ད་ལྟའི་ཆར་གདམ་ག་སོ་ར་མང་པོ་ཞེ་པོ་ཅིག་གང་ལྟར་ཅིག་འདུག་བ། ད་ཡིན་ནའི་དེ་གི་གདམ་ག་སི་ནང་ལ་རྒྱ་གར་ངོས་ནས་གང་ལྟར་བས་ད་ཅིག་གདམ་ག་ག་རེ་བྱེད་ཀྱི་མིན་ད་ལྟའི་ཆར་གསལ་བོ་ཞིག་གས་མི་འདུག་རོ། ད་ཡིན་ན་གང་ལྟར་ཅིག་བྱས་ཡིན་པ་དེ་ད་ག་ལ་གང་འཚམ་གཏན་འཁེལ་རྒྱུ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་ཡང་སྤྱིར་བཏང་ད་ག་རེ་ཟེར་དེ་པ་ཀི་སི་ཐན་ཕྱོགས་ད་ག་རེ་ཟེར་དེ་རྒྱ་གར་གྱི་ཅིག་བཙན་འཛུལ་བྱེད་ས་རེད། རྒྱ་གར་གྱི་ཅིག་གཏོར་ས་རེད་ལབ་མཁན་དེ་འདྲས་ཀྱི་པའི་གནས་ཚུལ་ཞེ་པོ་ཅིག་གང་ལྟར་ད་གཏན་སོ་ར་ཅིག་གང་ལྟར་འཁེལ་བ་བཟོས་ནས་དེ་ཚོ་པ་ཀི་སི་ཐན་ཤི་རྒྱུ་ད་ཞེ་དྲག་ཡིད་ཆེས་ཟེར་ཡ་མ་རེད། དཔེར་ན་ད་ཁ་སང་དུ་པ་ཀི་སི་ཐན་དེར་ད་ཅིག་བཀའ་བློན་ཅིག་ལབ་ཡ་བྱས་ན་ད་རྦད་དེ་རྒྱ་གར་ངོས་ནས་ཆུ་ཚོད་24་ནས་ཆུ་ཚོད་36་བར་ལ་གང་ལྟར་པ་ཀི་སི་ཐན་ལ་ཅིག་གཏོར་སྐྱོན་ཞིག་བཏང་ཡིན་པ་དེ་རིང་གང་ལྟར་བས་གཏན་འཁེལ་སོར་བྱས་སོང་། ད་ཡིན་དེ་རིང་གཏན་འཁེལ་ཆོག་ན་ད་དེ་རིང་ད་གཏོར་སྐྱོན་གང་བཏང་མ་སོང་རོ། དེར་སོང་ད་ཅིག་ད་པ་ཀི་སི་ཐན་གྱི་བཤད་རྒྱུ་ད་ཞེ་དྲག་ཡིད་ཆེས་ཡ་མ་རེད། དེ་ན་གང་ལྟར་ད་ལྟའི་ཆར་རྒྱ་གར་གྱི་གྲ་སྒྲིག་བྱེད་སྟངས་དང་ཨ་ནི་བས་ འཆར་གཞི་ཟེར་ལ་ལྟ་བའི་སྐབས་སུ་ད་ཅིག་ཡོང་གི་ཡོད། དེ་འདྲའི་གང་ལྟར་བས་ད་གང་ལྟར་གནས་སྟངས་འདྲ་བོ་ཅིག་རེད། དེ་བཞིན་ད་དུང་ཏིག་ད་གནས་ཚུལ་གལ་ཆེ་ཤོས་ཏིག་ད་གནས་ཚུལ་ཛ་དྲག་པོ་ཅིག་ག་རེ་ད་འདི་ཕལ་ཆེར་དེ་རིང་རང་ནང་ག་ཟེར་དེ་སྤྱི་ཟླ་5་པའི་ཚེས་6་གི་ཉིན་ཚོ་ལ་རྒྱ་གར་གྱི་དེར་ད་ཅིག་ཀོང་རེ་སི་པར་ཊི་ལམ་ད་ཀོང་རེ་སི་ཆབ་སྲིད་ཚོགས་པ་དེར་ད་ཅིག་པྲེ་སི་ཌེན་ཊི་ཡང་མ་ག་ད་ཅིག་ཀོང་རེ་སི་ཆབ་སྲིད་ཚོགས་པ་འགོ་ཁྲིད་མཁན་དེར་ད་ཅིག་འགོ་ཁྲིད་དེ་ངས་ནས་ད་ད་ལན་དེ་ད་རྒྱ་གར་གྱི་ནང་ལ་ད་དྲག་སྤྱོད་ཚོགས་པ་དཀའ་ངལ་འཕྲད་དང་འབྲེལ་བའི་ཐོག་ནས་ཨ་ནི་རྒྱ་གར་གྱི་དེར་ད་ཅིག་དེ་ད་གཞུང་འཛིན་ཚོགས་པ་BJP་ཡང་དེ་ད་ཅིག་རྒྱ་གར་གྱི་སྲིད་བློན་མོ་དི་ལ་གང་ལྟར་བས་སྐྱོན་བརྗོད་ཤུགས་ཆེ་བོ་ཞེ་པོ་བྱས་འདུག་ད་དེའི་སྐྱོན་བརྗོད་དེ་ག་རེ་བྱས་ཟེར་ན། ད་དེ་ད་ཁ་སང་ཇམ་མུ་ཀ་ཤི་མིར་དྲག་སྤྱོད་ཚོགས་པ་གང་ལྟར་དཀའ་ངལ་བྱུང་། ད་དེའི་དཀའ་ངལ་དེ་མ་བྱུང་སྔོན་གྱི་ཉི་མ་གསུམ་གྱི་སྔོན་ལ་ཨ་ནི་དེ་འདྲའི་དཀའ་ངལ་ཅིག་བྱུང་གི་ཡོད་པ་དེ་རྒྱ་གར་སྲིད་བློན་མོ་དི་གིས་ནི་ཧ་གོ་ཚར་ཤག་ལབ་པ་རེད། རོ་ད་དེ་ཧ་གོ་གིན་གོ་གིན་ལ་གང་ལྟར་ད་ཅིག་གང་ལྟར་ད་ཅིག་གང་ལྟར་ད་ལན་ད་ལྟ་དྲག་སྤྱོད་ཚོགས་པ་ཡི་དེར་བསད་ཡས་ཀྱི་ད་ཡུལ་སྐོར་བའི་སྲོག་དེ་མོ་དི་གིས་བསྐྱབས་མི་འདུག་ལབ་དེ་འདྲའི་གང་ལྟར་བས་སྐྱོན་བརྗོད་དེར་བྱས་འདུག་བ། དཔེར་ན་སྐྱོན་བརྗོད་བྱས་དེ་ག་ཁོས་ག་རེ་འགྲོ་ཤེས་ཟེར་ན། ཁ་སང་ཕལ་ཆེར་སྤྱི་ཟླ་ཁ་སང་4་པའི་ཚེས་19་གི་ཉིན་སོགས་ལ་རྒྱ་གར་སྲིད་བློན་མོ་དི་ཇམ་མུ་ཀ་ཤི་མིར་འཚམས་གཟིགས་སུ་འགྲོ་ཡ་རེད། ད་ཡིན་ན་ད་དེ་འཚམས་གཟིགས་མཐའ་མ་དེ་ལ་གང་ལྟར་ཕྱིར་འཐེན་བྱས་ནས་འཚམས་གཟིགས་འགྲོ་མི་འདུག་དེ་འདྲ་སོང་ཙང་ཚེས་19་ནས་22་བྱས་ན་ཉི་མ་གསུམ་གྱི་རྗེས་ལ་དྲག་སྤྱོད་པའི་དཀའ་ངལ་བྱུང་རེད། དེ་འདྲ་སོང་ཙང་རྒྱ་གར་གྱི་ག་རེ་ཟེར་ད་དེ་ཀོང་རེ་སི་གི་དེར་འགོ་ཁྲིད་དེ་ངོས་ནས་ད་གང་ལྟར་བས་ཁོས་ཁ་ལ་ད་ཅིག་འགྲེལ་བཤད་རོ་ག་རེ་རྒྱག་ཟེར་ན། ད་གང་ལྟར་མོ་དི་དེ་འདྲ་གི་ད་ཅིག་དྲག་སྤྱོད་པའི་གང་ལྟར་དཀའ་ངལ་ལ་ཤེས་བྱས་འགྲོ་ཡ་མ་ལ་ད་དེ་གང་ལྟར་དེ་ཊི་རིབ་དེ་ཀེན་སལ་བཏང་ད། དེ་གང་ལྟར་མོ་དི་ཁོ་རང་འགྲོ་མེད་པ་ལ་ད་གང་ལྟར་དེ་གི་གནས་ཚུལ་ཧ་གོ་ཡིན་གོ་ཡིན་ལ་གང་ལྟར་ད་དེ་གང་ལྟར་བས་ཁ་ལོ་ད་དེ་ལ་གང་ལྟར་ཅིག་གང་ལྟར་ད་གནས་ཚུལ་དེ་ཡོང་བཅུག་པ་རེད་དོ། དེ་འདྲའི་གང་ལྟར་བས་སྐྱོན་བརྗོད་དེར་བྱེད་འདུག་བ། ད་ཡིན་ན་གང་ལྟར་ཀོང་རེ་སི་ངོས་ནས་དེ་འདྲའི་སྐྱོན་བརྗོད་བྱེད་ཀྱི་ནས་དེ་སྐྱོན་བརྗོད་བྱས་དེ་གང་ལ་ཡང་བས་དེ་ཞེ་པོ་ཞིག་དཔང་རྟགས་དང་དེ་འདྲའི་གང་ལྟར་བས་དེ་ད་གནས་ཚུལ་གལ་གསལ་བོ་མེད་པ་སེམས་དེ་འདྲའི་གང་ལྟར་དེ་ད་དཔང་རྟགས་སོགས་ལ་ཅིག་གལ་ཏེ་མི་འདུག་བསྟན་ཅིག་བཏང་ད་ཁ་སང་ཚེས་19་གི་ཉིན་ཚོ་ལ་རྒྱ་གར་གྱི་སྲིད་བློན་མོ་དི་དེ་ད་ཅིག་ཇམ་མུ་ཀ་ཤི་མིར་ལ་མ་འགྲོ་བའི་ཡང་དེ་འདྲའི་དྲག་སྤྱོད་ཚོགས་པ་དང་འབྲེལ་བ་དེ་གལ་མེད་པ་ད་དེ་ལས་ལྡོག་སྟེ་ད་དེ་ད་ཁ་ས་དེ་རྒྱ་གར་དེར་ད་ང་ཚོ་མེ་འཁོར་གྱི་དེར་ད་ལས་ཁུངས་རེད་བ། ཁོང་ཚོ་ངོས་ནས་བས་ག་རེ་ད་ཅིག་དེ་ཉིན་འགྲེལ་བཤད་ག་ས་ད་དེ་ཉིན་དེ་རྒྱ་གར་སྲིད་བློན་མོ་དི་ཕར་མ་འགྲོ་ཡ་དེ་གནམ་གཤིས་ཀྱི་དཀའ་ངལ་བརྟེན་ནས་འགྲོ་ཡ་མ་ལབ་པ་རེད་བ། ཡང་དེ་ནི་ད་ཁ་ས་དེ་རྒྱ་གར་དེར་ད་ཅིག་མེ་འཁོར་གྱི་ལས་ཁུངས་ཀྱི་འགྲེལ་བཤད་དེ་ཚོ་སྒང་ལ་ཡང་དེ་རྒྱ་གར་གཞུང་གི་དེར་གནོན་ཤུགས་དེ་འདྲ་གལ་མེད་དོན་གང་ལྟར་ད་ཅིག་ཁ་ལོ་ད་མེ་འཁོར་ལས་ཁུངས་ཁོ་རང་གི་ཐོག་ནས་གང་ལྟར་ད་ཅིག་རང་དབང་ཐོག་ནས་གང་ལྟར་ད་ཅིག་གསལ་བཤད་བྱེད་ཆོག་ཅིག་རེད་ཟེར་བ། དེ་འདྲ་སོང་ཙང་ད་རྡོག་རྡོག་གང་ལྟར་ཁ་སང་རྒྱ་གར་སྲིད་བློན་མོ་དི་ཕར་ཇམ་མུ་ཀ་ཤི་མིར་མ་འགྲོ་ཡ་དེ་ཁོ་དེ་འདྲའི་ཁ་ཟེར་དེ་གནམ་གཤིས་དཀའ་ངལ་བརྟེན་ནས་མ་འགྲོ་རྒྱུ་མ་གཏོགས་གཞན་མ་རྒྱུ་མཚན་གཞན་མ་དེར་མེད་ཡོད། དེ་འདྲའི་གང་ལྟར་བས་འགྲེལ་བཤད་བྱེད་རོགས། འོ་དེ་རིང་ད་ལ་ཞིག་ཀྱང་རྡོག་རྡོག་གང་ལྟར་ད་ཅིག་ཀོང་རེ་སི་ངོས་ནས་ད་ལྟའི་ཆར་ད་ཅིག་BJP་དང་ནི་མོ་དི་ལ་གང་ལྟར་སྐྱོན་བརྗོད་བྱེད་ཀྱི་དམིགས་ཡུལ་དེ་ད་ཆབ་སྲིད་ཀྱི་གོ་སྐབས་དང་ཆབ་སྲིད་ཀྱི་དེར་ད་ཅིག་གང་ལྟར་ཁེ་བཟང་རག་ག་ཞིག་བྱེད་ཀྱི་ཡས་ལ་ཡང་དེ་འདྲའི་གང་ལྟར་བས་ད་སྐྱོན་བརྗོད་བྱེད་མཁན་འདྲ་ཅིག་ཡོང་བསྡད། དེ་ཕྱི་ད་དུས་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ། ད་ཁ་སང་ཕྱི་ཟླ་5་པའི་ཚེས་5་གི་ཉིན་ཚོ་ལ་ད་རྒྱ་གར་གྱི་སྲིད་བློན་མོ་དི་ངོས་ནས་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ཕར་གང་ལྟར་ཁ་པར་ཞིག་གང་ལྟར་རོ། ད་དེ་གི་ཁ་པར་བཏང་དང་འབྲེལ་བའི་ཐོག་ནས་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ཚུར་ད་ཅིག་ཁ་ལོ་རྒྱ་གར་སྲིད་བློན་མོ་དི་ལ་གང་ལྟར་བས་ད་ཅིག་གསལ་བཤད་གི་བཟོ་ཡང་མེད་གང་ལྟར་ཁོ་རང་བས་སྐད་ཆ་གལ་ཆེ་ཞིག་ག་ལབ་ཟེར་ན། ད་གང་ལྟར་དང་པོ་དེ་ལ་ད་ལན་ད་ལྟ་རྒྱ་གར་ནང་ལ་དེར་ད་ཅིག་དྲག་སྤྱོད་པའི་དཀའ་ངལ་བྱུང་ཡ་དེ་སྒང་ལ་ཨ་ནི་གདུང་སེམས་མཉམ་སྐྱེད་ཟེར། གདུང་སེམས་མཉམ་སྐྱེད་ཙམ་མ་ཡིན་པ་ད་གང་ལྟར་ད་ལན་ད་ལྟ་དྲག་སྤྱོད་པའི་དཀའ་ངལ་དང་འབྲེལ་བའི་ཐོག་ནས་ད་གལ་སྲིད་རྒྱ་གར་དང་པ་ཀི་སི་ཐན་གཉིས་བར་ལ་དམག་ཤོར་ཡ་ཟེར་ཡ་མ་གང་ལྟར་ཁོ་གཉིས་བར་དཀའ་ངལ་དཀའ་རྙོག་འདྲ་འཕྲད་ཡོད་ན་ཨ་ནི་དེའི་སྐབས་སུ་གང་ལྟར་ད་གང་ལྟར་ར་ཤི་ཡས་དེ་ཨ་ནི་རྦད་དེ་རྒྱ་གར་རྒྱབ་ལོགས་ལ་ཡོད་པའི་དེ་འདྲའི་གང་ལྟར་བས་སྐད་ཆ་དེ་འདྲ་བཤད་པའི་གནས་ཚུལ་དེ་འདྲ་གང་ལྟར་ཅིག་དེང་ད་ཐེངས་ཅིག་དང་ཁ་སང་སྲིད་བློན་མོ་དི་དང་ད་ལྟ་སྲིད་འཛིན་པུ་ཏིན་གཉིས་པོ་སྐད་ཆ་མ་བཤད་སྔོན་ལ་ད་ར་ཤི་ཡའི་ངོས་ནས་ཚུར་ད་ཅིག་རྒྱ་གར་ལ་མཚོན་ཆ་དེ་བཏང་ཚར་བའི་གནས་ཚུལ་ཐོན་སོང་ང་རོ། འོ་དེ་མཚོན་ཆ་བཏང་ནང་དེ་ག་ད་ལྟའི་ཆར་ར་ཤི་ཡ་དེ་ག་ལ་གང་འཚམ་རྒྱ་གར་མཉམ་དུ་ཡོད་པའི་དེ་འདྲ་གང་ལྟར་བས་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ཅིག་དེ་ཡང་ཅིག་དང་ད་དེ་པུ་ཏིན་དང་མོ་དི་གང་ལྟར་ཁ་པར་བཏང་ཅིག་སྐད་ཆ་མ་བཤད་སྔོན་ལ་ད་རྒྱ་གར་གྱི་ཕྱི་ཁ་ཆེ་དེ་ཁ་ཆེ་དེ་ར་ཤི་ཡའི་ཕྱི་སྲིད་བློན་ཆེན་ལེབ་རོབ་ངོས་ནས་རྒྱ་གར་ཕྱི་སྲིད་བློན་ཆེན་ཇེ་ཤང་ཀར་ལ་ཁ་པར་བཏང་ནས་སྐད་ཆ་ད་བཤད་འདུག་ག་ད་ཁ་ཆེ་ཇེ་ཤང་ཀར་ཙམ་མ་ཡིན་པ་པ་ཀི་སི་ཐན་ཕྱི་སྲིད་བློན་ཆེན་གང་ལྟར་བས་ཁ་པར་བཏང་བྱས་ད་གང་ལྟར་ར་ཤི་ཡའི་གང་ལྟར་ད་དཀའ་ངལ་དེ་ལ་ལྟ་སྟངས་སྒང་ལ་ད་ཅིག་རྣམ་པ་རུ་བསྟན་འདུག་རྣམ་པ་ག་རེ་བསྟན་ཟེར་ན་ད་ད་ལྟ་ཟེར་ལ་ཕྱོགས་གཉིས་ཆ་ངོས་ནས་གང་ལྟར་ད་ཅིག་དཀའ་ངལ་དེ་ཆུང་རུ་བཏང་མཁན་བཟོ་འདྲ་ཡང་མིན་ན་གང་ལྟར་ད་ཅིག་གྲོས་བསྡུར་བྱས་ཀྱི་དཀའ་ངལ་དེ་སེལ་གྱི་ཡོད་དེ་འདྲ་གང་ལྟར་བས་རྣམ་པ་འདྲ་ར་ཤི་ཡ་ངོས་ནས་བསྟན་འདུག་བ། ད་དེ་དཔེར་ན་ད་དེ་ར་ཤི་ཡའི་ཕྱི་སྲིད་བློན་ཆེན་ལེབ་རོབ་ངོས་ནས་ད་རྒྱ་གར་ཕྱི་སྲིད་བློན་ཆེན་དང་པ་ཀི་སི་ཐན་ཕྱི་སྲིད་བློན་ཆེན་ལ་བས་ད་ལམ་སྟོན་ལབ་ར་ད་ལམ་སྟོན་ད་འགྲིག་མ་སོང་། ད་སྐད་ཆ་གལ་ཆེ་བ་ག་ལ་ཟེར་ན་ད་དེ་གང་ལྟར་ད་ལྟ་ཟེར་ལ་རྒྱ་གར་དང་པ་ཀི་སི་ཐན་གཉིས་ཆ་ངོས་ནས་ད་སྔོན་མ་ཁོ་གཉིས་དཀའ་ངལ་སྔོན་མ་ཁོ་ཚོ་དཀའ་ངལ་འཕྲད་ཡོད་སྐབས་སུ་ཨ་ནི་ཁོ་གཉིས་བར་ལ་ཆིངས་སོགས་གཉིས་ཙམ་བཞག་འདུག་བ། དཔེར་ན་དང་པོ་དེ་ལ་ཤིམ་ལ་ཨེ་གྷི་རི་མེན་ཊི་ལབ་མཁན་དེ་རིགས་ཀྱི་ཤིམ་ལ་གི་ཆིངས་གཅིག་ཨ་ནི་དེ་གི་མཉམ་དུ་ལ་ཧོར་ཌི་ཀི་ལེ་རེ་ཤན་ལབ་མཁན་དེ་རིགས་གང་ལྟར་ཆིངས་བཞག་འདུག་བ། དཔེར་ན་ཤིམ་ལ་ཨེ་གྷི་རི་མེན་ཊི་ལབ་མཁན་འདྲ་ཆ་བཞག་ན། ད་དེ་པ་ཀི་སི་ཐན་དང་རྒྱ་གར་གཉིས་ཀྱི་ས་མཚམས་ད་ལྟ་LOC་ལབ་རེད་བ། ད་དེ་གི་ས་མཚམས་སོགས་ལ་ཁོ་གཉིས་དམག་མི་རྒྱག་ཡས་དེ་འདྲ་གང་ལྟར་བས་ཆིངས་བཞག་འདུག་བ། ད་དེ་ཕལ་ཆེར་1971་རྗེས་ནས་བཞག་འདུག་བ། ད་གང་ལྟར་དེ་ནས་ཚུར་ཕར་ཚུར་མེ་མདའ་མི་གཞུ་ཡས་དེ་འདྲ་གང་ལྟར་བས་དམག་མི་རྒྱག་ཆིངས་བཞག་འདུག་བ། རེད་བ། ད་སྤྱིར་བཏང་དེ་གི་ཆིངས་ད་ཁ་སང་པ་ཀི་སི་ཐན་ཕྱིར་འཐེན་བྱས་ར། དཔེར་ན་ཁོ་ཚོ་དེ་ནས་ཕྱིར་འཐེན་བྱས་ཚར་རྗེས་ལ་དེང་སང་ཉི་མ་རྟག་པར་ས་ས་ལ་མེ་མདའ་རྒྱག་རྒྱུ་མཚན་གཅིག་དེ་རེད་བ། ད་ཡིན་ན་གང་ལྟར་དེ་ནས་ཕྱིར་འཐེན་བྱས་ཡོད་ར། ད་དེ་གི་ཆིངས་དེ་ལ་གཞི་བཞག་བྱས་དཀའ་ངལ་དེ་སེལ་ཡོད་རེད་ལབ་ནས་དེ་འདྲ་གང་ལྟར་བས། སྐད་ཆ་སུ་ར་ལབ་རོགས་ང་བཤད་འདུག་བ། དེ་འདྲའི་བསམ་འཆར། ཨ་ནི་དེ་ཙམ་མ་ཡིན་པ་ད་རུང་ད་ལྟ་དཔེར་ན་ལ་ཧོར་ཌི་ཀི་ལ་རེ་ཤན་ནོ་དེ་ག་རེ་ཟེར་ན། སྔོན་མ་ད་དེ་ལ་ཕལ་ཆེར་དེ་གི་ཆིངས་དེ་1999་ལ་བཞག་ད་པ་ཀི་སི་ཐན་གྱི་ས་རྒྱལ་ས་ལ་ཧོར་ནང་ལ་རེད་བ། འོ་ད་དེ་ནང་ལ་ག་ད་དོ་དོ་ཁོ་ཚོས་ཆིངས་ག་རེ་བཞག་ཟེར་ན། པ་ཀི་སི་ཐན་དང་དེ་རྒྱ་གར་གཉིས་བར་ལ་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱས་མེད་པའི་དེ་རིགས་ག་ད་བེད་ཆིངས་བཞག་འདུག་བ། རེད་བ། དེར་སོང་ད་ག་ད་ད་ལྟ་ཙམ་ལ་ག་ད་ཁོ་གཉིས་བར་ལ་དཀའ་ངལ་འཕྲད་ན་ཨ་ནི་རྡུལ་ཕྲན་མཚོན་ཆ་བེད་སྤྱོད་མ་བྱས་ན་ཡག་པོ་ཡོད་སོང་། ཡང་གང་ལྟར་ད་ཅིག་ག་རྡུལ་ཕྲན་མཚོན་ཆ་བེད་སྤྱོད་མི་བྱེད་ཆེད་དུ་ཨ་ནི་དེ་གི་ཆིངས་དེར་གཞི་བཞག་བྱས་དཀའ་ངལ་དེ་སེལ་ཡོད་རེད་ལབ་ནས་དེ་རིགས་གང་ལྟར་བས་ད་ཅིག་བསམ་ཚུལ་སོ་ར་ད་ར་ཤི་ཡའི་ཕྱི་སྲིད་བློན་ཆེན་ལེབ་རོབ་ངོས་ནས་གང་ལྟར་ཅིག་བཤད་བྱས། ད་ཡིན་ན་དེ་འདྲ་བཤད་པ་ནང་ལྟར་གྱི་རྒྱ་གར་དང་པ་ཀི་སི་ཐན་དེ་འདྲ་བོ་སེལ་ཐུབ་ཀྱི་ཡོད་མེད་དེ་འདྲ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད། ཨ་ནི་ད་དེ་ཡིན་སྤྱིར་བཏང་ད་ལྟ་ཟེར་ལ་རྒྱ་གར་དང་པ་ཀི་སི་ཐན་གཉིས་བར་ལ་ད་ཅིག་བར་འདུམ་རྒྱག་མཁན་སོ་ཡ་མ་གང་ལྟར་བས་ཁོ་གཉིས་གང་ལྟར་དཀྱིལ་མ་ལ་དེར་ད་ཅིག་དཀའ་ངལ་སེལ་མཁན་རྒྱལ་ཁབ་དེ་རེད་བ། འོ་ད་དེ་རྒྱལ་ཁབ་དེ་སྤྱིར་བཏང་རྒྱ་གར་ངོས་ནས་ཞེ་དྲག་དགའ་བོ་བྱེད་ཀྱི་ཡོད་མ་རེད། དཔེར་ན་དང་པོ་དེ་ལ་ཏུར་ཀི་དང་ཨི་རན་གཉིས་ཆ་ངོས་ནས་བར་འདུམ་རྒྱག་སྐད་ཆ་བཤད་འདུག་ཨ་ནི་དེ་མཉམ་དུ་དེ་འདྲ་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་མ་ལེ་ཤི་ཡ་དེ་ཚོ་ངོས་ནས་བར་འདུམ་རྒྱག་སྐད་ཆ་བཤད་ཡོད་རེད་བ། ཡིན་ན་བར་འདུམ་གྱི་ལས་ཤུགས་ལ་རྡོག་རྡོག་ཕྱོགས་གཉིས་ཆ་ལ་ཕར་གང་ལྟར་ག་ལོ་ད་ཅིག་དབྱེ་བ་མེད་པའི་ཐོག་ནས་བར་འདུམ་རྒྱག་ཐུབ་དགོས་རེད་བ། ཡིན་ན་ད་ཏུར་ཀི་དང་ཨི་རན་དང་མ་ལེ་ཤི་ཡ་མང་ཆེ་བ་པ་ཀི་སི་ཐན་ལ་ཉེ་བོ་རེད་བ། རོ། དེ་འདྲ་སོང་ཙང་གང་ལྟར་དེ་ཚོ་སྒང་ལ་རྒྱ་གར་ཞེ་དྲག་ཁས་ལེན་བྱེད་ཡས་མ་རེད། རྒྱ་གར་ལྟ་སྟངས་དེ་ག་རེ་ཟེར་ན། པ་ཀི་སི་ཐན་དང་རྒྱ་གར་གཉིས་པོ་དཀའ་ངལ་དེ། པ་ཀི་སི་ཐན་རྒྱ་གར་གཉིས་ཆ་ཁོ་རང་གཉིས་མཉམ་དུ་སེལ་མ་གཏོགས་རྒྱལ་ཁབ་གསུམ་པ་ཅིག་གིས་སེལ་དེ་སྒང་ལ་རྒྱ་གར་རྒྱབ་སྐྱོར་མེད་ལ། འོ་དེ་འདྲ་སོང་ད་གང་ལྟར་ད་ལྟའི་ཆར་དེ་འདྲ་གང་ལྟར་བས་ད་ཅིག་ཇུས་གཏོགས་བྱེད་མཁན་སོགས་ནི་དེ་འདྲ་གང་ལྟར་བས་དཀྱིལ་མ་ལ་འཛུལ་མཁན་སོགས་ལ་རྒྱ་གར་གྱི་རྒྱབ་སྐྱོར་མེད་པའི་དེ་འདྲ་གང་ལྟར་བས་རྣམ་འགྱུར་དེ་གསལ་བོ་གསལ་རྐྱང་འདྲ་བོ་ཅིག་བསྟན་ཤག་དེ་བཞིན་ད་འདི་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་། ད་འདི་ག་ཚོད་ད་ལེ་དེ་ད་པ་ཀི་སི་ཐན་དང་རྒྱ་གར་གཉིས་བར་ལ་དམག་འདྲ་ཤོར་ནས་དེའི་སྐབས་སུ་གང་ལྟར་རྒྱ་ནག་ངོས་ནས་པ་ཀི་སི་ཐན་ལ་རྒྱབ་སྐྱོར་དེ་འདྲ་ཡོད་པའི་ཡང་དེ་འདྲ་གང་ལྟར་བས་ད་ཅིག་རྣམ་འགྱུར་དེ་འདྲ་བསྟན་པའི་གནས་ཚུལ་ཅིག་གང་ལྟར་དེང་དུས་དེ་དཔེར་ན་ཕལ་ཆེར་ཁ་སང་སྤྱི་ཟླ་4་པའི་ཚེས་5་གི་ཉིན་སོགས་ལ། ད་ལྟ་སྤྱི་ཟླ་5་པའི་ཚེས་5་གི་ཉིན་སོགས་ལ་ད་པ་ཀི་སི་ཐན་གྱི་ནང་ལ་ཡོད་ཀྱོག་གི་ད་ལྟ་རྒྱ་ནག་གི་གཞུང་ཚབ་དེ་ནས་ད་ལྟ་པ་ཀི་སི་ཐན་གྱི་སྲིད་འཛིན་ཐུག་བྱས་དེ་འདྲ་གང་ལྟར་བས་ད་ཅིག་གྲོས་བསྡུར་བྱས་ཡོད་ས་ཡིན། དེ་འདྲ་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་རྒྱབ་སྐྱོར་བྱས་རྣམ་པ་དེར་བསྟན་ཡོད་དེ་འདྲ་གནས་ཚུལ་འདྲ་བོ་ཅིག་བསྟན་འདུག་དེ་བཞིན་ད་དེ་ང་ཚོ་མཐའ་མ་སུ་གནས་ཚུལ་ཅིག་ག་རེ་གོ་ད་དེ་ག་ཟེར་ད་དེ་ད་ལྟ་ཟེར་ལ་རྒྱ་གར་གྱི་མཚོ་དམག་དང་མཁའ་དམག་གང་ལྟར་གང་ལྟར་ཚང་མ་ངོས་ནས་ད་པ་ཀི་སི་ཐན་གྱི་ད་ཉི་མ་ཉི་མ་ལ་གང་ལྟར་བས་ཅིག་འགྱུར་བ་ག་རེ་བཏང་འདུག་ཉི་མ་ཉི་མ་ལ་འཆར་གཞི་ག་རེ་ག་རེ་བཏིང་བ་ལ་བས་ཏེ་ཞེ་པོ་ཞིག་ལྟ་བསྡད་ཡོད་ཡང་དེ་འདྲ་གང་ལྟར་བས་ད་གནས་ཚུལ་འདྲ་བོ་ཅིག་ཐོན་འདུག་དེ་བཞིན་ད་དེ་དོན་ང་ཚོ་ཏིག་ཙམ་གནས་ཚུལ་ཅིག་ག་རེ་གོ་སོང་ད་དེ་ཕལ་ཆེར་ད་ལྟ་ཁ་སང་སྤྱི་ཟླ་ད་དེ་རིང་གཟའ་ཕུར་བུ་ད་ཁ་སང་གཟའ་སྤེན་པ་ནས་འགོ་བཙུགས་བྱས་ད་སང་ཉིན་གཟའ་ལྷག་པ་བར་དུ་རྒྱ་གར་གྱི་མཚོ་དམག་དེ་ཡང་དམག་སྦྱོང་བྱས་ཡོད་དེ་འདྲ་གང་ལྟར་བས་གནས་ཚུལ་འདི་གི་དམག་སྦྱོང་ད་ལྟ་ང་ཚོ་དབྱིན་ཇི་སྐད་ནས་ཤོད་ན་དེ་རུ་ད་བས་དེ། Live drill, live drill ལ་སྐོར་སུ་བས་དེ་མེ་མདའ་གཞུས་ན་བས་དེ་མདེའུ་ཁོ་ན་བེད་སྤྱོད་བྱས་ནས་གཞུ་ཡ་རེད་བ། འོ་དེ་འདྲའི་གང་ལྟར་ཅིག་དམག་སྦྱོང་དེ་འདྲ་བྱེད་ཀྱི་ཡོད་དེ་འདྲའི་གནས་ཚུལ་འདྲ་བོ་ཅིག་ཐོན་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་རྒྱ་གར་དང་ཨ་ནི་པ་ཀི་སི་ཐན་གཉིས་བར་གྱི་རྙོག་དྲ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་སང་ཉིན་གནངས་ཉིན་སོགས་ག་ཟེར་དེ་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ཡང་བརྙན་ཐུང་དེ་འདྲ་སོང་ཙང་ཚང་མ་ཅིག་གཟིགས་རོགས་བྱེད། ལགས་སོ། དོན་དངོས་ནས་སང་ཉིན་ནང་མཇལ་ཡོང་།